ཚང་མ་ལོག་ལ་ཡ་སྐུ་ཁམས་བཟང་ཞུ་ཡ་དང་འཚམས་འདྲི་ཡོད། ངས་ཐོག་མར་དེ་ལ་ཡ་ང་རང་ཚོ་མི་རིགས་དང་རྒྱལ་ཁབ་ཅིག་མཚོན་ཡ་གི་མཚོན་དོན་གཙོ་བོ་དེ་བོད་ཀྱི་རྒྱལ་དར་ཡོད་པ་རེད། ལོ་ཤས་ནས་ངས་ངོ་དེབ་ཀྱི་བརྒྱུད་ནས་གང་ཟག་གཅོད་པ་ཐར་ཞུ་མཁན་ཅིག་གིས་བོད་ཀྱི་རྒྱལ་དར་མཚོན་དོན་མ་ཚང་བ་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་པའི་ཐོག་ལ་ཁོ་རང་གིས་དགོངས་ཚུལ་མང་པོ་ཞིག་བྲིས་གནང་གི་འདུག་བྱས་ཙང་ད་རེས་ངས་ཁོ་རང་ལ་ཡང་བཅར་འདྲི་ཞུས་པ་ཁག་ཅིག་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ། མཉམ་འབྲེལ་རྒྱལ་ཚོགས་དེ་རྒྱལ་ཁབ་192ཡོད་རེད། 192གི་དར་ཆ་ངས་གང་གང་བལྟས་རེད། མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཀྱི་དར་ཆ་དེ་192གི་དེ་རིང་ཁ་སང་193བ་མི་འགྲོ། དེའི་ནང་ནས་རྒྱལ་ཁབ་29གི་དར་ཆ་ང་ཚོ་ལས་རྙོག་དྲ་ཡོད་རེད། ཁོ་ཚོན་ཁྲ་དཔེ་དེ་མང་པོ་འདུག་ང་ཚོ་ལས་རྙོག་དྲ་འདུག་དེ་ད་དུང་ང་ཚོ་དར་ཆ་དང་ལས་ཡོད་རེད། ཚོན་ཁྲ་བ་ཞིབ་མོ་ཞིབ་མོ་དེ་ཡོད་མ་རེད། མེག་སི་ཀོ་དང་འདི་འདྲ་དེ་ཡུ་རོབ་ཀྱི་ཡོད་བ་རྒྱལ་ཁབ་ཁ་ཅིག་གི་རི་མོ་དཔེ་མང་པོ་འདུག་དེ་ནོར་ཡོད་མ་རེད། རྗེས་ཀྱི་ལོ་ངས་སྤྱི་འཐུས་དང་བཀའ་ཤག་ཕུལ་ཡག་ཡིན་རེད། དར་ཆ་ནོར་འཁྲུལ་ཆེན་པོ་རེད། ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། འདི་2008གི་ལོ་ངས་དེ་བོད་ཀྱི་ཐོག་དང་བོད་ཀྱི་དུས་བབ་ཐོག་ནས་དེ་ཡི་གེ་བྲིས། ཞོགས་ནས་དེ་ནིའུ་ཡོག་ནས་དེ་དགེ་འདུན་ཆོས་འཕེལ་གྱི་ཚོགས་འདུ་ཚོགས་པ་རེད། དགེ་འདུན་ཆོས་འཕེལ། དེ་ཁ་གི་ཚང་ངག་དབང་དོན་གྲུབ་ཕེབས་སོང་། ངག་དབང་དོན་གྲུབ་གཉིས་དར་ཆ་གོང་དུ་སྤེལ་བཞག་རེད། ངས་དེ་གོང་འོག་དེ་ང་ཚོ་དར་ཆ་དེ་ནོར་འཁྲུལ་ཆེན་པོ་ཞེ་དྲག་ཆེན་པོ་རེད། ངས་དེ་འདྲའི་དར་ཆ་སྣ་ཁ་15འདུག་ངག་དབང་དོན་གྲུབ་ཟེར་འདུག་ངག་དབང་དོན་གྲུབ། འོ། ཁོ་སྣ་ཁ་17ཐོག་ཐོག་ཁོ། ང་གཉིས་ལྟ་བ་གཅིག་པ་རེད། ཁྱེད་ཕར་རྡ་རམ་ས་ལ་དང་ཚོགས་ནང་ཁྱེད་སྤྱི་འཐུས་དང་བཀའ་ཤག་དང་ཀིར་ཀིར་ཚང་དེ་ལབ་དགོས་རེད། དེ་འདྲ་འགྲིག་གི་མ་གཏོགས། འོ། བོད་ཁ་བ་ཅན་དར་ཆ་གཅིག་དགོས་རེད། ཁ་བརྡ་གཅིག་དགོས་རེད། དར་ཆ་གཅིག་དགོས་རེད། ཁ་བརྡ་གཅིག་དགོས་རེད། དེ་དོན་དག་ཆུང་ཆུང་མ་རེད། མི་ཁ་ཅིག་གིས་འདི་དོན་དག་ཆུང་ཆུང་དཀར་དོན་དག་དེ་རྒྱལ་ཁབ་དར་ཆ་རེད། དེ་ང་ཚོ་བོད་ཁ་བ་ཅན་གྱི་མཚོན་རྟགས་རེད་པ། དེ་དོན་དག་གལ་ཆེན་པོ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་པ། གལ་ཆེན་པོ་གཉིས་རེད། ཁ་བཏགས་ཀྱི་ང་ཚོ་བོད་ཕྱོགས་ནས་ཁ་བཏགས་ཀྱི་དེ་དེབ་མཐོང་བ་རེད། དར་ཆ་གི་དེབ་འདུག་དར་ཆ་ཁོ་རང་དེབ་འདུག་ངས་དེབ་འདུག་དེ་རང་ཁྱེར་མེད། དེ་བོད་གཞུང་གི་བོད་གཞུང་སྒྲིག་འཛུགས་དེ་དྲ་བ་ཐོག་བཏབ་རེད། དེ་དར་ཆ་དེ་ད་འགྲིག་འདུག་དེ་ངོ་ན་རེད། དེ་གང་གང་དེ་སེར་པོ་གི་འོད་དེ་12རེད། 12རེད། ངས་ཁོང་ལ་ཡ། རྒྱལ་དར་འདི་གའི་ནང་ལ་ཡ་ནོར་འཁྲུལ་ག་རེ་ག་རེ་ཡོད་མེད་ཐོག་ལ་བཀའ་འདྲི་ཞུས་སྐབས་ཁོང་གིས་འདི་འདྲ། ད་འདི་འདི་འདི་ད། འདི། འདི་ཁོ་རང་ཆོས་གཞི་ཆུང་བ་ཡོད་རེད་འདི་ནི། དེ་ནི་གཉིས་འདུག་ཨ། དེ་ནི་གཉིས་འདུག་ཨ། དེ་འགྲིག་མ་རེད། གཉིས་རེད། འདི་ཡི་ནོར་འཁྲུལ་འདི་ནོར་འཁྲུལ། འདི་2013ལོ་ཟླ་ཉིན་ང་ཚོ་ནིའུ་ཡོག་དེ། Free Tibetan Student ཡོད་པ་ཁོ་ཚོ་ཚོགས་འདུ་ཐོག་ནས་དེ་བེད་སྤྱོད་གཏོང་བ་རེད། དེ་རེད། ནོར་འཁྲུལ་རེད་དེ། དེ་ད་ལོ་གི་གཞོན་ནུ་དེ་ནིའུ་ལྡི་ལི་ངོ་རྒོལ་བྱེད་གཏོང་བ་དེ་ནོར་འཁྲུལ་རེད། དེ་རེད། དེ་གཅིག་གཉིས་གསུམ་ཡོད་རེད། དེ་ནས་ཡང་གཉིས་ཡོད་རེད། དེ་ཡིན་པ་གཅིག་གཅིག་གཅིག་ཡོད་རེད། དེ་ཡང་ནོར་འཁྲུལ་རེད། དེ་ནོར་འཁྲུལ་རེད། ནོར་འཁྲུལ་རེད། ནོར་བུ་མེ་འབར་ཐོག་ལ་ཡང་སྐྱོན་ག་རེ་འདུག་ཟེར་བཀའ་འདྲི་ཞུས་དུས། དེ་ལ་ནོར་འཁྲུལ་དེ་ག་རེ་འདྲ་བོ་ཞིག་མཐོང་གི་འདུག་ཁྱོད་པ་དེ་ལ། དེ་ནོར་བུ། དེ། ནོར་བུ་བཟོ་ལྟ་ག་གི་དེ་འགྲིག་གི་ཡོད་རེད། འདི། དེ་ནི་བང་འགྲོ་ཡོད་བ། འདི་ནི། སྔོན་པོ་དཀར་པོ་སེར་པོ་ཡོད་བ། དེ་ནི། དེ་ནི་ཡོད་བ། དེ། དེ། སྔོན་པོ་སམ་དཀར་པོ་སེར་པོ་ཁོ་དེ་གའི་བྲིས་ཡོད་རེད། དེ་གའི་བྲིས་ཡོད། དེ་གའི་སྔོན་པོ་དཀར་པོ་སེར་པོ། དེ། ཁོ་དེ་འགྲིག་ཡོད་རེད། དེ་ནོར་འཁྲུལ་རེད། དེ། ཉི་མའི་འོད་ཟེར་གྱི་ཐོག་ལ་ཡང་སྐྱོན་ག་རེ་ཁ་ཤས་ཡོད་རེད། ཉི་མའི་འོད་ཞིག་ཡོད་རེད། ཉི་མའི་འོད་དེ་ཡིན་པ་12རེད། དེ་རིང་ཁ་སང་དེ་14་15ཕེབས་ཙམ་མ་རེད། དེ་གཅིག་རེད། དཀྱིལ་ལ་ཡང་ཚོན་ཁྲ་དམར་པོ་དང་སྔོན་པོ་ཡོད་པའི་ཐོག་ལ་བཀའ་འདྲི་ཞུ་བའི་སྐབས་ལ་ཡང་སྔོན་པོ་དེ་སྔོ་ནག་དགོས་པ་དེ་ཐོག་ལ་དེ་འདྲ། དེ་ཚོན་ཁྲ་འདི་སྔོ་ནག་རེད། སྔོ་ནག་རེད། དེ་ནང་བཞིན་སྔོན་པོ་དཀར་པོ་དེ་མ་རེད། སྔོ་ནག་རེད། གཉིས་རེད་ཨ། གསུམ་དེ་དེ་རེད། མེ་སྒྱོགས་ཡོད་པ་དེ་རེད། བཞི་དེ་ནོར་བུ་དེ་རེད། དེ་ཁ་བཞི་ནང་དུ། སེང་གེ་གཉིས་ཀྱི་ཕྱག་ལ་བསྣམས་པའི་ནོར་བུ་ག་གི་གི་ཐོག་ལ་ཡ་སྐྱོན་ག་རེ་འདུག་ཅེས་བཀའ་འདྲི་ཞུ་རྒྱུ་རེད། ད་ལྟ་རེད། ཚོན་ཁྲ་ཚོན་ཁྲ་གང་པོ་རེད། དེ་བསྟན་འཛིན་རྣམ་རྒྱལ་2019ལོ་བོ་སྟོན་སོང་དེ་བཀའ་བློན་གསར་པ་བདམས་ཡིན་ད། དེ་བོ་སྟོན་ནི་རེད། དེ་འདྲའི་མི་གང་གང་ལོང་དེ་བོད་པ་ད་ཆ་འགོ་ཚུགས་ཡོད་མ་རེད། ད་དེ་བོ་སྟོན་ནི་ཡོད་ན་མིན་ན་རེད། མི་གང་གང་ལོང་དེ། དེ་ནོར་འཁྲུལ་ཤེས་པ་རེད། འོ་ཡོད་བ། ནོར་འཁྲུལ་རེད། དེ་ནི་འོ་འཁྲུལ་རེད། འོ་དེ་ནོར་འཁྲུལ་གསུམ། འོ་གཅིག་རེད། དེ་མེ་སྒྱོགས་གཅིག་རེད། དེ་ནོར་བུ་གཅིག་རེད། ཚོན་ཁྲ་ན་འགྲིག་གི་འདུག་དེ་བློ་བཟང་སེང་གེ་གི་དེ་རེད། དེ་ནས་རྒྱ་ཡིག་ཡོད་རེད། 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 དེ་ད་ཆ་རྫུན་མ་རེད། ཁ་བརྡ་རྫུན་མ་རེད། ད་ཆ་རྫུན་མ་རེད། ག་འདྲ་ད་དེ་ནོར་བུ་རེད། དེ་ནང་ན་འོ་ཡོད་མ་རེད། ཡོད་ག་འོ་ཞིག་ནི་ཡོད་མ་རེད། གཅིག་བཀའ་བློན་རེད། གཅིག་སྤྱི་འཐུས་ཀྱི་ཚོགས་གཙོ་རེད། དེ་ལྐུགས་པ་མ་རེད་པས། རེད་ཨ། འོ་རེད། 2011ལོ་བློ་བཟང་སེང་གེ་དེ་སྲིད་བློན་ཡོང་བ། བཀའ་བློན་གསར་པ་དང་དེ་ཉི་མ་མཛད་སྒོ་རེད། མཛད་སྒོ་རེད་དེ། ད་ཆ་ནོར་འཁྲུལ་རེད་དེ། གཅིག་གཉིས་གསུམ་གཅིག་གཉིས་གསུམ་ཡོད། དེ་ད་ནི་15ཡོད། ནོར་འཁྲུལ་རེད། དེ་ནོར་འཁྲུལ་རེད། དེ་ག་རེ་ཟེར་ན་སུམ་ཅུ་དུག་འདྲ་རེད། དེ་ཡང་གཉིས་རེད། གཉིས་འདུག་དེ་ནོར་འཁྲུལ་དེ་ནོར་འཁྲུལ། དེ་གི་ཆེ་ཆེ་ཡོད་མ་རེད། ད་ནས་བཟུང་བོད་རྒྱལ་ཁབ་དང་མི་རིགས་མཚོན་ཡས་ཀྱི་རྒྱལ་དར་འདིའི་ཐོག་ལ་མང་ཚོགས་ཀྱིས་ཐུགས་ཁུར་ཆེ་ཙམ་བཞེས་རོགས་གནང་།